འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་བརྙན་ཐུང་འདི་བསྐྱར་དུ་གསན་གཟིགས་གནང་ག་ཕེབས་པ་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡིན་ར། ཨ་ནི་གལ་སྲིད་ཁྱེད་རང་ངའི་བརྙན་ཐུང་འདི་ཐེངས་མ་དང་པོ་ལྟ་གི་ཡོད་ན་ཨ་ནི་སྐུ་མཁྱེན་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་འདི་སྒང་ལ་ཡང་ཚོགས་ཞུགས་གནང་རོགས་གནང་ཞུ་ཡིན་ར། ཨ་ནི་ད་ཁ་སང་ངའི་བརྙན་ཐུང་དང་པོ་ལ་འོ་ད་ངས་བདུན་ཕྲག་འདིའི་སྔོན་གྱི་བདུན་ཕྲག་འདི་ནང་ལ་ངས་ད་ལྟ་ཧྥ་རན་སི་ནང་ལོགས་ལ་ད་ལྟ་མོ་ཊའི་ལག་འཁྱེར་གྱི་སྐོར་ལ་བརྙན་ཐུང་ཅིག་ཚན་པ་དང་པོ་ཅིག་བཟོས་ཡོད་ར། ངས་ཚན་པ་གཉིས་པ་དེ་ངས་ཉི་མ་ད་ག་རང་ལ་བཟོས་ཡིན། ད་ཡིན་ནའི་ང་འདི་ཕྱོགས་སྒྲིག་བྱས་རག་མ་སོང་། ཨེ་ཌིཊ་བྱས་དུས་ཚོད་རག་མ་སོང་ར། ད་དུས་ཚོད་རག་མ་སོང་ལབ་ནས་ད་ཨེ་འདྲ་འགྲོ་བྱས་ད་གང་ལྟར་བྱས་རག་མ་སོང་ར། ཨ་ནི་འདི་ད་འདི་བྱས་འོ་བསམ་སོང་། དེ་རིང་བླུགས་བཞག་འོ་བསམ་སོང་ར། ཚན་པ་གཉིས་པ་དེ་ད་མོ་ཊ་བཏང་ཡས་གི་སྐོར་དང་ཨ་ནི་མོ་ཊ་བཏང་ག་འགྲོ་དུས་ཡིག་ཚད་ལ་འདི་འདྲས་ཀྱི་སྐོར་ལ་ད་གང་ལྟར་བརྙན་ཐུང་སྡེ་ཚན་གཉིས་པ་ཅིག་བཟོས་ཡོད་ར། ཨ་ནི་འོ་དེ་མགོ་ནས་མཇུག་བར་དུ་གཟིགས་རོགས་གནང་ཞུ་ཡིན། ཨ་ནི་ད་ག་རང་ཡིན། ཐུགས་རྗེ་གནང་། ཨ་ནི་བརྙན་ཐུང་འདི་མགོ་ནས་མཇུག་བར་དུ་གཟིགས་རོགས་གནང་། ཨ་ནི་གསར་པ་ཡིན་ན་ངེས་པར་དུ་ཚོགས་ཞུགས་གནང་རོགས་གནང་། སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡིན། ཨོ་ཡ། ད་སྡེ་ཚན་གཉིས་པ་འདི་མུ་མཐུད་ཡིན་ད། ད་ང་མང་པོ་ལབ་ད་མིག་པ་འདི། འོ་དེ་རྗེས་ད་འདི་ཆུ་ཞིག་གཏོང་ར། ད་སྡེ་ཚན་གཉིས་པ་འདི་ནང་ལ། ད་ཁྱེད་རང་ད་མོ་ཊ་འདི་ཆུ་ཚོད་20་ངེས་པར་བཏང་དགོས་ཡོད་རེད་ཡ། མོ་ཊ་འདི་ཆུ་ཚོད་20་ངེས་པར་དུ་བཏང་དགོས་ཡོད་རེད། གལ་སྲིད་ཁྱེད་རང་མ་ཉོས་ལབ་ར། ད་ལྟ་ང་ཚོ་ད་དེ་ལ་དེ་གཉིས་ཡོད་རེད། ག་ལབ་རེད། གདམ་ག་འགྲོ་གཉིས་ཡོད་རེད་ཡ། ད་མོ་ཊ་བཏང་དུས་ཙམ་པ་ཁྱེད་རང་ཨོ་ཊོ་མེ་ཊིག་དང་མ་ཉུ་ཨལ་གཉིས་བཏང་ཡ་ཡོད་རེད། ཨ་ནི་ཨོ་ཊོ་མེ་ཊིག་དེ་ཡིན་མིན་ན་ང་ཚོ་ད་ལྟ་ག་ལབ་རེད། མགྱོགས་ཚད་བརྗེ་པོ་རྒྱག་ཡ་མེད་མགྱོགས་དེ་ཡོད་ར། ད་ང་ཚོ་ནམ་རྒྱུན་ཡིན་ན་མགྱོགས་ཚད་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་བར་དུ་འགྲོ་ཡ་ཡོད་ར། ད་འདི་བརྗེ་པོ་རྒྱག་ཡ་ཡོད་མགྱོགས་ཅིག་དང་བརྗེ་པོ་རྒྱག་ཡ་མེད་མགྱོགས་གཉིས་ཡོད་རེད་ཡ། མ་ཉུ་ཨལ་དང་ཨོ་ཊོ་མེ་ཊིག། ད་གལ་སྲིད་ཁྱེད་རང་ཨོ་ཊོ་མེ་ཊིག་དེ་བཏང་པ་ཡིན་ན། ཆུ་ཚོད་20་རང་སྦྱང་དགོས་མེད་བསམ་སོང་ཡ། ཆུ་ཚོད་15་སྦྱང་དགོས་ཡོད་བསམ་སོང་མོ་ཊ་འདི་ཡ། གལ་སྲིད་ཁྱེད་རང་མ་ཉུ་ཨལ་སྦྱངས་པ་ཡིན་ན། མ་ཉུ་ཨལ་ལབ་ན་ད་མགྱོགས་ཚད་བརྗེ་པོ་རྒྱག་ཡ་ཡོད་མགྱོགས་དེ་སྦྱངས་པ་ཡིན་ན་ཆུ་ཚོད་20་ངེས་པར་དུ་སྦྱང་དགོས་རེད་ཡ། ཨ་ནི་ད་མི་ཚང་མ་འགོ་བཙུགས་ཡས་འགྲོ། ད་ང་མོ་ཊ་སྦྱང་ས་ལས་དང་པོ་འགོ་བཙུགས་ཡས་མི་ཚང་མ་ད་ལྟ་མགྱོགས་ཚད་བརྗེ་པོ་རྒྱག་ཡ་ཡོད་མགྱོགས་དེ་ནས་འགོ་བཙུགས། ཡང་དེའི་རྗེས་ལ་ག་ལབ་དགོས་རེད། མ་དེ་ལ་མགྱོགས་ཚད་བརྗེ་པོ་རྒྱག་ཡ་མེད་མགྱོགས་ད་ལྟ་ཨོ་ཊོ་མེ་ཊིག་ལ་མ་ག་ལབ་དགོས་རེད། འདི་བྱེད་མཁན་མང་པོ་ཡོད་རེད་ཡ། ད་ང་ཡིན་ནའི་དེ་འདྲ་འགྲོ་རེད། དང་པོ་འགོ་བཙུགས་ཡས་མ་ཉུ་ཨལ་ནས་འགོ་བཙུགས་རེད། ཨ་ནི་ཡིན་ནའི་རྗེས་ལ་ག་ལབ་དགོས་རེད། ཨོ་ཊོ་མེ་ཊིག་དེ་རྦད་ལས་སླ་འདུག་བ། འོ་དེ་བྱས་བྱས་ཨ་ནི་དེ་འདྲ་འགྲོ་རེད་ཡ། ད་དེ་ལ་སྣ་ཁ་གཉིས་ཡོད་རེད། མ་ཉུ་ཨལ་དང་ཨོ་ཊོ་མེ་ཊིག་ལ་ར། ཨ་ནི་ད་སོ་སོ་ད་འགྲོ་སོང་དེ་སོ་སོའི་འབའ་ཁུག་རང་ནས་བཏང་གི་ཡོད་བྱས། ཨ་ནི་འདི་རེད། ག་རེ་འགྲོ་སོང་དེ་སོ་སོའི་འབའ་ཁུག་རང་ནས་བཏང་གི་ཡོད་པ། གང་ཞིག་ལ་ཨ་ནི་སོ་སོ་མོ་ཊའི་ལག་འཁྱེར་དེ་མགྱོགས་པོ་རག་དགོས་ཡོད་པ། ད་དེ་འདྲས་འགྲོ་ཡིན་མིན་ན། ཨ་ནི་ང་རང་གི་བསམ་ཚུལ་ལ་ཨོ་ཊོ་མེ་ཊིག་དེ་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཡ། ག་ལབ་ན་ཨོ་ཊོ་མེ་ཊིག་དེ་ད་མགྱོགས་ཚད་བརྗེ་པོ་རྒྱག་ལ་དོ་སྣང་ཅི་ཡང་ཡོད་མ་རེད། ད་སོ་སོ་གི་དོ་སྣང་ཚང་མ་ལོ་སོ་སོ་ལམ་ཁ་སྒང་ལ་ག་རེ་འདུག་གས་དེ་ལ་དོ་སྣང་གཙོ་བོ་སྤྲད་མ་གཏོགས་ད་འདི་ཡོད་མ་རེད་ཤི། ད་ང་ཚོ་འདི་ག་རེ་མགྱོགས་ཚད་བརྗེ་པོ་རྒྱག་ཡ་ཡོད་མགྱོགས་མ་ཉུ་ཨལ་ལབ་ར། འདི་བཏང་དུས་ཙམ་པ་ད་དཔེ་བྱས་ན་མགྱོགས་ཚད་50་བཏང་ས་ལ་50་རང་བཏང་བསྡད་དགོས་རེད་མ་གཏོགས་30་བཏང་པ་ཡིན་ན་ད་དེ་ལ་ཡང་བསམ་པའི་ནང་ལ་ད་ང་མགྱོགས་ཚད་འདི་བ་ཞིག་ཅིག་བརྗེ་པོ་རྒྱག་དགོས་ཡོད་ས་མང་པོ་འཁྲུག་གི་འདུག་ང་ཡིན་ན་དཀའ་ངལ་འོང་འདི་འཕྲད་སྲིད་ར། དང་པོ་ངས་འགོ་བཙུགས་ཡས་འདི་ད་ལྟ་མགྱོགས་ཚད་བརྗེ་པོ་རྒྱག་ཡས་ཡོད་མགྱོགས་དེ་ནས་འགོ་བཙུགས་ཡིན། ཡིན་ནའི་རྗེས་ལ་ད་ང་ཚོས་འདི་གཅིག་པུ་མ་རེད། ད་མགྱོགས་ཚད་བརྗེ་པོ་རྒྱག་ཡས་གཅིག་པུ་མིན་པ་ད་མཚམས་མཚམས་སོ་སོའི་དོ་སྣང་ག་ལབ་དགོས་རེད། ད་མགྱོགས་ཚད་བརྗེ་པོ་རྒྱག་ཡས་དེ་ལ་རྒྱག་དགོས་ཡོད་བསམ་དུས་ཙམ་པ་ཡང་མཚམས་མཚམས་མོ་ཊའི་མགྱོགས་ཚད་དེ་ཏིས་མགྱོགས་པོ་འགྲོ་ཡས་འགྲོ་དང་ད་ཨ་འདྲས་ཀྱི་དཀའ་ངལ་འགྲོ་བྱས་བྱས་ཨ་ནི་ང་རྗེས་ལ་འདི་བྱས་ར། ག་རེ་ཨོ་ཊོ་མེ་ཊིག་ལ་བརྗེ་པོ་རྒྱག་ཡིན། རྡོག་རྡོག་དེ་ལ་ཨོ་ཊོ་མེ་ཊིག་དང་མ་ཉུ་ཨལ་གཉིས་ཡོད་རེད་ལབ་བྱས་ར། ཨ་ནི་ད་མོ་ཊ་བཏང་ཡས་དེ་ད་མི་ཚང་མ་སོ་སོ་སོ་གི་ཁ་ཤས་མོ་ཊ་སྔོན་མ་བཏང་མྱོང་རྒྱུ་རེད། ང་འདྲ་བོ་ཡིན་ན་སྔོན་མ་བཏང་མ་མྱོང་ར། སྔོན་མ་བཏང་མ་མྱོང་ལ་ནི་ད་བྱམས་པ་མཉམ་དུ་ད་མགྱོགས་ཚད་དང་པོ་དེའི་སྒང་ལ་ག་ལེ་ག་ལེ་རུས་སྦལ་ནང་བཞིན་སྔོན་མ་ཐེངས་མ་གཅིག་གཉིས་ཤིག་བཏང་རེད་མ་གཏོགས་ཤིག་ང་མོ་ཊ་ཧ་ལམ་བཏང་མྱོང་མེད་ར། འོ་དེ་ཡིན་དུས་ཙམ་པ་ལ་འདི་བྱས་ར། སོ་སོ་གི་ད་དེ་ལ་བློ་ཁོག་ཆེ་ཆུང་དང་ག་རེ་ཡིན་ནའི་གདེང་ཚོད་དང་དེ་ཚོ་ཚང་མ་རག་ལས་འདུག་འོ་དེ་བྱས་ར། འདི་མཉམ་དུ་ངས་ག་རེ་ལབ་དགོས་བསམ་སོང་ལབ་ན། ཨ་ནི་མོ་ཊ་ད་སྔོན་མ་དང་མ་འདྲ་བ་དེང་སང་གི་མོ་ཊ་ད་གལ་སྲིད་ཁྱེད་རང་ད་དངུལ་ད་ཏིས་སོ་སོ་དངུལ་སེབ་བྱེད་དགོས་བསམ་ན་ཡོད། ཨ་ནི་དང་པོ་ཨོ་ཊོ་མེ་ཊིག་འདི་བཏང་ར། ཨ་ནི་འདི་རྗེས་ལ་ད་སྔོན་མ་ང་ཁོང་ཚོ་ཁྲིམས་འདི་ཡོད་མ་རེད། ད་ཕྱིས་སུ་2000་ག་ཚོད་རེད་ཅེས་ནས་ཁྲིམས་འདི་བརྗེ་པོ་བརྒྱབ་རེད། ད་འདི་དེང་སང་ལས་སླ་པོ་བཟོས་འདུག་གལ་སྲིད་ཁྱེད་རང་ཨོ་ཊོ་མེ་ཊིག་བཏང་པ་ཡིན་ན་ཡོད། སྔོན་མ་རེད། ད་སྔོན་མ་གི་ཁྲིམས་འདི་ཡིན་ན་གལ་སྲིད་ཁྱེད་རང་ཨོ་ཊོ་མེ་ཊིག་ད་ལྟ་མགྱོགས་ཚད་བརྗེ་པོ་རྒྱག་ཡ་མེད་མགྱོགས་ཀྱི་མོ་ཊ་འདི་བཏང་པ་ཡིན་ན། འདིའི་རྗེས་ལ་ཁྱེད་རང་ག་ལབ་དགོས་རེད། མགྱོགས་ཚད་བརྗེ་པོ་རྒྱག་ཡ་ཡོད་མགྱོགས་ཀྱི་ད་ལྟ་མོ་མ་ཉུ་ཨལ་ལབ་ཀྱི་ར། ད་འདི་བཏང་ཆོག་གི་མ་རེད། སྔོན་མ་འདི་ཡིན་མིན་ན། ཡིན་ནའི་ད་ཕྱིས་སུ་ཁོང་ཚོས་བརྗེ་པོ་བརྒྱབ་རྗེས། དང་པོ་ཁྱེད་རང་ཨོ་ཊོ་མེ་ཊིག་གི་ཡིག་ཚད་འདི་བཅད། ཨ་ནི་འདིའི་རྗེས་ལ་ཁྱེད་རང་ཡང་བསྐྱར་ཆུ་ཚོད་7གྱི་མོ་ཊ་ད་ལྟ་མགྱོགས་ཚད་བརྗེ་པོ་རྒྱག་ཡ་ཡོད་མགྱོགས་འདི་བཏང་པ་ཡིན་ན། ཆུ་ཚོད་7འདི་བཏང་ཚར་བའི་རྗེས་ལ་ཡང་བསྐྱར་འགོ་ནས་ཡིག་ཚད་བཏང་མ་དགོས་པ། ཁྱེད་རང་གི་ལག་འཁྱེར་དེ་མོ་ཊ་མགྱོགས་ཚད་བརྗེ་པོ་རྒྱག་ཡ་ཡོད་མགྱོགས་ད་ལྟ་མ་ཉུ་ཨལ་ལས་དེ་བཏང་ཆོག་ཡ་གི་དེ་འདྲའི་ཁྲིམས་ཁོ་ཚོ་འགྱུར་བ་བཏང་འདུག་བྱས་ཙང་འོ་དེ་བྱས་བྱས་དེའི་སྟབས་བདེ་པོ་བཟོས་བཞག་ཡོད། ཨ་ནི་འོ་དེ་བྱས་ད་ཡང་སོ་སོ་དངུལ་ཏིས་འདི་བྱེད་དགོས་བསམ་ཡིན་ན། སེབ་བྱེད་དགོས་བསམ་ཡིན་ན་དེའི་ཐབས་ལམ་ཅིག་རེད་ཤག་བསམ་གྱི་འདུག་ཡོད། ཤི་མ་གཏོགས་ང་ཚོ་མཚམས་མཚམས་ད་ཡང་ང་འདྲ་བོ་མོ་ཊ་སྔོན་མ་བཏང་མ་མྱོང་མགྱོགས་ཀྱི་མི་དེ་འདྲ་ཡོད་ར། འོ་དེ་འདྲ་ཡིན་ན་ད་ང་ཚོ་ཧབ་དེ་མ་ལས་དེ་འདྲ་བྱེད་དུས་ཙམ་པ་ལ་ང་ཚོ་ལ་དཀའ་ངལ་མང་པོ་ཞིག་འཕྲད་འདུག་ང་འདྲ་བོ་ཡིན་ན་མོ་ཊ་ག་ལ་བར་ད་ང་ཚོ་མགྱོགས་ཚད་བརྗེ་ད་དེ་འདྲ་གཅིག་ལ་བཀག་བསྡད་དུས་ཙམ་པ་ཡང་ཧབ་དེ་མ་ལས་མགྱོགས་ཚད་བརྗེ་པོ་བརྒྱབ་བྱས་འགྲོ་དུས་ཙམ་པ་ད་ལྟ་མོ་ཊ་ཨེ་འདྲ་འགྲོ་ཕྱིན་ད་ང་ཚོ་ཧྥ་རན་སི་ནང་ལ་དཀའ་ལས་ལབ་འདུག་འོ་འདི་མང་པོ་བྱས་འདུག་འོ་འདི་དཀའ་ངལ་དེ་འདྲ་ཡོང་རྒྱུ་དེ་འདྲ་ལ་ཡང་ག་ལབ་དགོས་རེད། ཏིས་གོ་སྐབས་གསར་པ་ཅིག་རེད་ཤག་བསམ་གྱི་འདུག་ཡ། ཨ་ནི་བྱས་ཙང་ངས་དང་པོ་ཨོ་ཊོ་མེ་ཊིག་འདི་བཏང་། འདིའི་ཡིག་ཚད་འདི་འཕྲོད་ར། ཨ་ནི་འདིའི་རྗེས་ལ་ངས་ཆུ་ཚོད་7འགོ་ནས་མོ་ཊ་ད་ལྟ་མགྱོགས་ཚད་བརྗེ་པོ་རྒྱག་ཡ་ཡོད་རྒྱུ་མ་ཉུ་ཨལ་འདི་བཏང་ར། ཨ་ནི་འདིའི་རྗེས་ལ་ང་ལག་འཁྱེར་ད་མོ་ཊ་གཉིས་ཀ་བཏང་ཆོག་ཡ་ཆོག་པའི་གི་ད་ལག་འཁྱེར་འགྲོ་ཡོད་རེད་ཡོད། འོ་འདི་བྱས་ར། གོ་སྐབས་གཉིས་ཀ་འདུག་ག་སོ་སོ་ལ་དཀའ་ངལ་མེད་ཅིག་གལ་སྲིད་འགོ་བཙུགས་ཡས་ཁོ་རེ་ག་ལབ་དགོས་རེད། མ་ཉུ་ཨལ་ད་ལྟ་མགྱོགས་ཚད་བརྗེ་པོ་རྒྱག་ཡ་ཡོད་རྒྱུ་དེ་འདྲ་འགོ་བཙུགས། ཨ་ནི་སོ་སོ་དཀའ་ངལ་མེད་པ་ཡིན་ན་ད་ག་རང་བཏང་བཞག་ན་འགྲིག་ཡོད་ར། ཤི་མ་གཏོགས་ཡང་མཚམས་མཚམས་སོ་སོ་ག་ལབ་དགོས་རེད། ནོར་འཁྲུལ་ཆུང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 ་དེ་འདྲ་ལ་ཡང་སློབ་གྲྭ་ད་མོ་ཊ་སྦྱང་ས་སློབ་གྲྭ་ཁ་ཤས་ནས་བྱེད་འདུག་ཡང་ཁྱེད་རང་འགོ་ནས་འགོ་ནས་ཆུ་ཚོད་ཁ་ཤས་ཐོས་པ་སྦྱང་དགོས་འདུག་ལབ་ཅིག་ཡང་སེ་ཡང་སེ་ལབ་དུས་ཙམ་པ་ཡང་ད་ག་ནང་བཞིན་དེང་སང་མོ་ཊ་སྦྱང་ཡས་སོ་སོའི་སྦ་ཁུག་ནང་ནས་དངུལ་བཏང་དགོས་དུས་ཡང་ག་ལབ་དགོས་རེད། གོང་ཆེན་པོ་ཞེ་དྲག་རེད་དོ། ཆུ་ཚོད་1ལ་སྒོར་མོ་45ཟེར་ལབ་དུས་ཙམ་པ་དཔེ་གོང་ཆེན་པོ་རེད་པ། ཨ་ནི་ཡང་པེ་རི་སི་དུ་བ་ཡིན་ན་ད་ཆུ་ཚོད་ལ་སྒོར་མོ་50ལེན་གྱི་ཡོད་ས་རེད་ཡ། ཨ་ནི་འོ་འདི་བྱས་བྱས་ཏིས་གོང་ཆེན་པོ་རེད་དོ། ཆུ་ཚོད་1ལ་ང་ཚོ་ལས་ཀ་འགྲོ་དུས་ཆུ་ཚོད་1ལ་སྒོར་མོ་འདི་འདྲ་རག་གི་མ་རེད། ཨ་ནི་ཡང་སོ་སོ་མོ་ཊ་སྦྱང་ཡ་ཆུ་ཚོད་1ལབ་དུས་ཙམ་པ་ད་ལམ་སང་འགྲོ་ཤེས་ཀྱི་འདུག་མཚམས་མཚམས་མོ་ཊ་ལམ་ཁ་ལ་འགག་བྱེད་དུས་ཙམ་པ་ད་ག་ཁོ་རང་སྐར་མ་20འཕྲོ་བརླག་འགྲོ་གི་འདུག་སོ་སོ་མོ་ཊ་བཏང་ཡས་མ་རག་བྱས་ཙང་འདི་ཡིན་དུས་ཙམ་པ་ངའི་བསམ་པ་ད་སོ་སོ་སྦ་ཁུག་རང་ནས་དངུལ་བཏང་གི་ཡོད་པ་ཡིན་ན་འགོ་བཙུགས་ཡས་དེ་ཨོ་ཊོ་མེ་ཊིག་ནས་འགོ་བཙུགས་ར། ཨ་ནི་སོ་སོ་གལ་སྲིད་རྗེས་ལ་སོ་སོ་གི་ད་མོ་ཊ་གལ་སྲིད་སོ་སོ་ག་ལབ་རེད། མ་ཉུ་ཨལ་ད་ལྟ་མགྱོགས་ཚད་བརྗེ་པོ་རྒྱག་ཡ་ཡོད་རྒྱུ་གི་མོ་ཊ་དེ་ཡོད་པ་ཡིན་ན་ཡོད་བྱེད། དེ་མེད་ཡིན་ན་ད་ཡང་ཨོ་ཊོ་མེ་ཊིག་རྗེས་ལ་སོ་སོ་མོ་ཊ་ཉོས་པ་ཡིན་ནའི་ལས་ཨོ་ཊོ་མེ་ཊིག་དེ་ཡང་ཏིས་ང་རང་གི་བསམ་པ་ལ་ཏིས་སྟབས་བདེ་པོ་འདུག་བསམ་གྱི་འདུག་ཡ། འོ་འདི་འདྲ་བྱས། ཨ་ནི་ད་ངས་ཡིག་ཚད་བཏང་ག་འགྲོ་དུས་ཙམ་པ་གི་གནད་དོན་གལ་ཆེན་པོ་ཁ་ཤས་ཤིག་ལབ་དགོས་ར། ཨ་ནི་ཡིག་ཚད་བཏང་ག་འགྲོ་དུས་ཙམ་པ་ད་མི་ཁ་ཤས་ཁ་ཤས་མ་གཏོགས་མི་ཚང་མ་དངངས་སྐྲག་ལངས་མཁན་གཅིག་པ་རེད་བསམ་གྱི་འདུག་ཡ། ང་འདྲ་བོ་ང་ཡིག་ཚད་བཏང་ག་འགྲོ་དུས་ཙམ་པ་ད་དངངས་སྐྲག་དཔེ་ལངས་སོང་ཡ། ད་ཡིན་ནའི་སྟབས་ལེགས་པ་ཅིག་ལ་ག་རེ་བྱས་ཟེར་ལབ་ན་ད། ཡིག་ཚད་བཏང་ག་འགྲོ་དུས་ཙམ་པ་ང་མཉམ་དུ་འགྲོ་མཁན་རྒན་ལགས་དེ་སུ་ཡིན་མིན་ང་ཧ་གོ་སོང་ཡ། འདི་ཧ་གོ་དུས་ཙམ་པ་ལ་ངས་འདི་ལ་སྐད་ཆ་དྲིས་ཡིན་པ། རྒན་ལགས་དེ་ནི་ཡིག་ཚད་བཏང་པའི་ཡིན་ག་དེ་ནི་ཁྱེད་རང་ད་ལྟ་ང་ཚོའི་གི་ཡིག་ཚད་ལ་དཔྱད་པ་བྱེད་མཁན་ཅིག་སླེབས་ཀྱི་ར། ཕྱི་ལོགས་མི་ཅིག་སླེབས་ཀྱི་ར་ད་ལྟ། ཨ་ནི་འོ་དེ་སླེབས་དུས་ཙམ་པ་ཨ་ནི་ཁྱེད་རང་གཉིས་སྐད་ཆ་བཤད་ཀྱི་རེད་པས་ངས་སྐད་ཆ་དྲིས་ཡིན་པ། ཨ་ནི་ག་བྱས་ཟེར་ལབ་སོང་ཡ། ཨ་ནི་ངས་གལ་སྲིད་ཁྱེད་རང་གཉིས་སྐད་ཆ་བཤད་པ་ཡིན་ན་ཨ་ནི་ང་དེ་དངངས་སྐྲག་ལངས་ཡས་དེ་ཉུང་ང་ཡོང་ས་རེད་ལབ་ཡིན་པ། འདི་ད་འདི་ལྟ་ཡ་རེད་འགྲོ་ལབ་སོང་ཡ། ཨ་ནི་ང་ཚོ་མཉམ་དུ་ནམ་རྒྱུན་ནས་ངོ་ཤེས་མཁན་ཅིག་ཁེལ་བ་ཡིན་ན་ཨ་ནི་ང་ཚོ་དེ་སྐད་ཆ་བཤད་དང་དེ་འདྲ་སླེབས་ཀྱི་རེད་ལབ་སོང་། གལ་སྲིད་ངོ་མ་ཤེས་འགྲོ་ཡིན་ན་ཡང་ཁ་ཤས་དཔེ་སི་རི་ཡས་ག་ལབ་དགོས་རེད། དེ་ད་ག་རང་ལ་ལྟ་བྱས་བཀྲོངས་བསྡད་མཁན་དེ་འདྲ་ཡོད་རེད་ལབ་སོང་ཡ། ཨ་ནི་ཡིན་ནའི་ང་ལ་དེ་དེ་ཡིན་ག་རླུང་རྟ་འགྲོ་རྒྱུ་བྱ་ཡོད། ཨ་ནི་གལ་སྲིད་ཁྱེད་རང་ཚོ་ཡང་ཡིག་ཚད་མོ་ཊ་བཏང་ཡས་ཀྱི་ཡིག་ཚད་ཡིན་ག་དེ་གལ་སྲིད་དེ་འདྲ་ཡོད་པ་ཡིན་ན་ཡང་སོ་སོའི་རྒན་ལགས་དེ་འཆམ་པ་འགྲོ་འདུག་ན་འདྲ་གལ་སྲིད་སྐད་ཆ་དྲི་ཐུབ་ཡིན་ན་དེ་ཡག་པོ་ཡིན་གྱི་རེད་བསམ་གྱི་འདུག་ཡ། འོ་དེ་བྱས་དེ་ནི་མོ་ཊ་བཏང་དུས་ཙམ་པ་ནམ་རྒྱུན་ཧ་ལམ་མོ་ཊ་བཏང་ས་སོ་སོའི་མོ་ཊ་སྦྱང་ས་སློབ་གྲྭའི་སྒོ་འགྲམ་ནས་འགོ་བཙུགས་ར། ཡིན་ནའི་ཡིག་ཚད་བཏང་དུས་ཙམ་པ་ཡིག་ཚད་བཏང་ས་ཡི་ས་ཆ་དེ་སོ་སོའི་མོ་ཊ་སྦྱང་ས་ཡི་སློབ་གྲྭའི་སྒོ་འགྲམ་ནས་འགོ་བཙུགས་མ་རེད་ཡོད། ག་དུས་ཡིན་ནའི་ས་ཆ་གཞན་དག་ཅིག་ནས་འགོ་བཙུགས་ཤིག་ཁྲིད་ཀྱི་རེད། བྱས་ཙང་འོ་དེ་དུས་ད་སློབ་གྲྭ་ནས་ཁྱེད་རང་ཡིག་ཚད་བཏང་ག་ཚེས་གྲངས་འདི་འདྲ་ཞིག་ལ་ཐོ་བརྒྱབ་ཤོག་ཡོད་ལབ་དུས་ཙམ་པ་ཨ་ནི་ཁོ་ཚོས་ས་ཆ་ཡིག་ཚད་བཏང་ས་ཀྱི་ས་ཆ་ཁ་ཤས་ལ་ཡང་སེ་ཡང་སེ་སྐོར་ར་བརྒྱབ་ཤོག་ཁྲིད་ཀྱི་རེད་ཡོད། ཨ་ནི་འོ་དེ་དུས་སོ་སོས་དོ་སྣང་བྱེད་ཡས་དང་ཡང་གལ་སྲིད་ཁོ་ཚོས་ཚུར་མ་ལབ་ཡིན་ན་ཨ་ནི་སོ་སོའི་ངོས་ནས་ཕར་སྐད་ཆ་དྲིས་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ང་ཚོ་ཡིག་ཚད་བཏང་ས་ཀྱི་ས་ཆ་དེ་ག་བ་ལ་རེད་པས་དེ་ལ་རེད་པས་སྐད་ཆ་དྲིས་ཡས་གལ་ཆེན་པོ་རེད་བསམ་གྱི་འདུག་ཡ། འོ་འདི་བྱས་ཨ་ནི། ཡིག་ཚད་བཏང་ག་འགྲོ་བའི་ཡིན་ག་དེ་ད་ཡང་ཡིག་ཚད་བཏང་ས་དེ་སོ་སོའི་ནམ་རྒྱུན་གྱི་མོ་ཊ་སྦྱང་ས་གི་སློབ་གྲྭ་ནས་འགོ་བཙུགས་མེད་དུས་ཙམ་པ་ཨ་ནི་སོ་སོ་ཡིག་ཚད་བཏང་ག་མ་འགྲོ་སྔོན་ལ་ཨ་ནི་སོ་སོའི་སློབ་གྲྭ་ལ་སྐད་ཆ་དྲིས་བྱས་སོ་སོ་ཡིག་ཚད་བཏང་ས་དེ་ལ་སོ་སོ་འགྲོ་དགོས་རེད་པས། ཡང་མིན་ན་ཁོ་ཚོས་ག་རེ་སློབ་གྲྭ་ནས་སྤུ་གུ་ཡིག་ཚད་བཏང་མཁན་ད་སློབ་གྲྭ་གཅིག་ནས་ག་ཚོད་ཡོད་ནས་ཚང་མ་མཉམ་དུ་ཡིག་ཚད་བཏང་ས་གི་ས་ཆ་དེ་ལ་ཕར་སྐྱེལ་གྱི་རེད་པས་སྐད་ཆ་དྲིས་གལ་ཆེན་པོ་རེད་བསམ་གྱི་འདུག་ཡ། འོ་འདི་གཅིག་བྱས་ཨ་ནི་འདི་མཉམ་དུ་ལ་ག་ལབ་དགོས་རེད། ཡིག་ཚད་བཏང་དུས་ཙམ་པ་ཡོད་ཨ། ད་ཡིག་ཚད་བཏང་དུས་ཙམ་པ་ད་མི་ཚང་མ་དང་པོ་དངངས་སྐྲག་ལངས་ཡ་ད་ཡིན་ར། དངངས་སྐྲག་ད་ལངས་གི་ར། ཡིན་ནའི་སོ་སོ་དེ་ལྷོད་ལྷོད་བྱས་ར། ཨ་ནི་ད་དང་པོ་སྐར་མ་3ཅིག་ཡོད་ར། སྐར་མ་3འདི་སོ་སོ་གི་ཨང་སྟ་ལ་ཤོང་ལབ་གི་ར། ད་མོ་ཊའི་ནང་ལ་མར་བསྡད་ཨ་ནི་སྐེ་རགས་དང་པོ་དེ་ཤེལ་སྒོ་བཟོ་ཡ་འགྲོ་དང་སོ་སོའི་རྐུབ་བཀྱག་དེ་བདེ་ལོས་བཟོ་ཡ་འགྲོ་དང་ཨ་ནི་ག་རེ་སྐེ་རགས་རྒྱབ་ཡས་དང་ཨ་ནི་སོ་སོ་གི་ད་ཡིག་ཚད་བཏང་མཁན་མི་དེ་དང་སོ་སོའི་རྒན་ལགས་དེ་ཡིག་ཚད་ལ་ལྟ་དཔྱད་ད་ག་རེ་དཔྱད་པ་བྱེད་མཁན་མི་དེ་སོ་སོའི་མོ་ཊའི་འཁྲིས་ད་ག་བསྡད་ཀྱི་རེད་ཡོད། ཨ་ནི་སོ་སོའི་རྒན་ལགས་དེ་སོ་སོའི་རྒྱབ་ལོགས་དེ་བསྡད་ཀྱི་ར། ཨ་ནི་ཁོ་རང་གཉིས་ལ་ཨ་ནི་སི་མི་ལྟ་ག་རེ་དགོས་རེད། སྐེ་རགས་དེ་ཚོ་ཡག་པོ་བརྒྱབ་འདུག་གས་མི་ལྟ་ཨ་ནི། འོ་འདྲ་རུ་བྱས་ལ་ད་ག་ཁོ་ར་སྐར་མ་3ཅིག་རེད། བྱས་ཙང་འདི་ངེས་པར་དུ་གཟབ་གཟབ་བྱས་བྱས་སོ་སོ་དངངས་སྐྲག་ལངས་ཡིན་ནའི་ད་དེ་ཚོ་ཡག་པོ་བལྟས་ཡིན་ན་ད་ག་རང་ལ་སྐར་མ་3ཅིག་རག་གི་རེད་ཡོད། ཨ་ནི་འོ་འདི་གལ་ཆེན་པོ་གཅིག་བྱས་ར། ཨ་ནི་ད་མོ་ཊ་བཏང་དུས་ཙམ་པ་ལ་ད་མོ་ཊ་བཏང་རྗེས་འགྲོ་དུས་ཙམ་པ་སོ་སོ་གི་ད་གཡས་གཡོན་གྱི་ཤེལ་སྒོ་གཉིས་ནང་ལོགས་ཀྱི་ཤེལ་སྒོ་ཨ་ནི་ཨེ་འདྲས་རང་བསྡད་མ་བསྡད་བྱས་ཨ་ནི་ཕར་ཚུར་ད་འདི་ག་ལབ་དགོས་རེད། དོ་སྣང་བྱེད་འདུག་བསམ། གཡས་གཡོན་གཉིས་ལ་མིག་ལྟ་ཡ་དང་ཤེལ་སྒོའི་ནང་ལོགས་ལ་མིག་ལྟ་ཡ་དང་དེ་ཚོ་དཔེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཡ། འོ་འདི་བྱས་ར། སྤྱིར་བཏང་ཁོ་ཚོས་ཡིག་ཚད་མ་བཏང་སྔོན་ནས་རྒན་ལགས་དེ་ཡིས་ལབ་ཀྱི་རེད་ཡ། འདི་ལ་སོ་སོ་ཡིག་ཚད་དཔྱད་པ་བྱེད་མཁན་རྒན་ལགས་དེ་ཡིས་ལབ་ཀྱི་རེད། ཨ་ནི་གལ་སྲིད་རྒན་ལགས་དེ་ཡིས་ཁྱེད་རང་མགྱོགས་ཚད་མགྱོགས་དྲགས་སོང་འགྲོ་ཅིག་ལབ་ཀྱི་ར། ཁྱེད་རང་ལ་ད་མོ་ཊ་བཏང་དུས་ཙམ་པ་ངས་གལ་སྲིད་ཁྱེད་རང་ལ་སྐད་ཆ་དེ་འདྲའི་ག་ལབ་དགོས་རེད། ཡང་མིན་ན་ཁྱེད་རང་གི་མགྱོགས་ཚད་མགྱོགས་དྲགས་སོང་ཡང་མིན་ན་འགོར་དྲགས་སོང་ཡང་མིན་ན་ཁྱེད་རང་གིས་གཅིག་བྱས་ལབ་དུས་ཙམ་པ་འདི་ངས་ཁྱེད་རང་ལ་ད་ག་ལབ་དགོས་རེད། བསླབ་བྱ་བརྒྱབ་པ་རང་ལ་ལེན་ཡིན་ལབ་ཀྱི་རེད་ཡ། ག་ལབ་ན་ད་སོ་སོས་གཅིག་ནོར་འཁྲུལ་གཅིག་ཤོར་བ་ཆ་བཞག་ར། ད་ནོར་འཁྲུལ་ག་ལབ་དགོས་རེད། དཔེ་ཆེན་པོ་དེ་འདྲ་མ་ཤོར་ནས་ཏིག་ཤོར་དུས་ཙམ་པ་ཨ་ཁྱེད་རང་མགྱོགས་ཚད་ཏིག་མགྱོགས་དྲགས་ཤག་འགྲོ་ལབ་དུས་ཙམ་པ་ལ་སོ་སོ་དཔེ་དངངས་སྐྲག་ལངས་ཡང་མི་ཁ་ཤས་ཡོད་ར། ད་ང་ད་ཡིག་ཚད་འཕྲོད་ས་མ་རེད། ད་དེ་རིང་ད་ང་ད་ཡིག་ཚད་ཚར་ལབ་ཡ་འདི་རང་མིན་པ་བྱས་ཡོད། གཅིག་སོ་སོ་ལ་གཅིག་ལབ་སོང་ནས་འདི་སོ་སོའི་བསླབ་བྱ་ནང་བཞིན་ལེན་ར། སོ་སོ་གི་ད་འགོ་བཙུགས་ཚར་ད་ག་ཁོ་རང་ཡིག་ཚད་དཔྱད་པ་བྱེད་མཁན་དེ་ཁྱེད་རང་ལ་ཅིག་ལབ་ཡིན་ན་ད་ཁྱེད་རང་གི་སེམས་པའི་ནང་ལ་དངངས་སྐྲག་ལངས་ཅིག་ད་ང་ཡིག་ཚད་འཕྲོད་མ་སོང་བསམ་དེ་འདྲའི་བསམ་ཡ་ཡོད་མ་རེད་ཟེར་ར། ཁོ་ན་ད་གལ་སྲིད་ཁྱེད་རང་མོ་ཊ་བཏང་ཁྱེད་རང་དངོས་གནས་ཀྱི་ཁ་ལ་ནོར་འཁྲུལ་ཚབས་ཆེན་པོ་ཅིག་ཤོར་རྗེས་ཁོ་རང་གི་མོ་ཊ་ད་ང་ཚོ་དེ་ལ་ཝོ་ལོང་ལབ་ཀྱི་ར། དེ་ལ་ག་ལབ་དགོས་རེད། ལག་པ་འཆང་བ་འདྲ་བོ་དང་ཡང་སོ་སོ་གི་མི་སྒེར་ལ་མགྱོགས་ཚད་བརྗེ་པོ་རྒྱག་ད་དུ་བ་གཅིག་ལ་ལག་པ་འཆང་ན་ཨ་ནི་ཁྱེད་རང་ཡིག་ཚད་འཕྲོད་ཡོད་མ་རེད་ཡོད། ཤི་མ་གཏོགས་ཁོ་རང་གི་ད་ག་ལབ་དགོས་རེད། གལ་སྲིད་ཁྱེད་རང་ལ་དེ་འདྲས་ཀྱི་བསླབ་བྱ་དེ་འདྲས་བརྒྱབ་ཡིན་མིན་ན་གཅིག་ལབ་ཡིན་ན་ཨ་ནི་འདི་སོ་སོ་གི་བསླབ་བྱ་རང་ལ་ལེན་བྱས་ཨ་ནི་སོ་སོ་གི་ལྷག་བསྡད་པའི་གི་དུས་ཚོད་གཅིག་ཡོད་ར། ད་སྐར་མ་ཆུ་ཚོད་ཕྱེད་ཀ་བཏང་གི་ཡོད་ན་སྐར་མ་10ཙམ་ནང་ལ་གལ་སྲིད་གནས་ཚུལ་དེ་འདྲས་ཅིག་བྱུང་བ་ཡོད་ན་ད་དེའི་གི་ལྷག་མ་སྐར་མ་20དེའི་ནང་ལ་སོ་སོས་ནོར་འཁྲུལ་མ་ཤོར་བྱས་ར། ད་དུང་མུ་མཐུད་ནས་སོ་སོས་འབད་བརྩོན་བྱས་བྱས་ཡག་པོ་ཅིག་བཏང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཡ། ཤི་མ་གཏོགས་ཡང་མི་ཁ་ཤས་ཡོད་ར། ཡིག་ཚད་བཏང་དུས་ཙམ་པ་ལ་མགོ་དེ་ལ་ཏིས་ནོར་འཁྲུལ་འདུག་ད་ཆུང་ཆུང་ཅིག་ཤོར། ཨ་ནི་རྒན་ལགས་དེ་གས་ཅིག་ལབ་པ་ཆ་བཞག་པ་ཡིན་ན་ཡང་དེ་སོ་སོའི་སེམས་པ་དེ་ད་ཚར་སོང་། ད་ང་ཡག་པོ་བཏང་ནི་རེད་མ་བཏང་རེད། ང་ད་ཡིག་ཚད་འཕྲོད་ས་མ་རེད་བསམ། དེ་འདྲས་མིན་པ་བྱས་ར། ཨ་ནི་འོ་དེ་འདྲས་རེད་བསམ་ཡས་གལ་ཆེན་པོ་རེད་བསམ་གྱི་འདུག་ཡ། རེད། ཨ་ནི་ཡིག་ཚད་བཏང་དུས་ཙམ་པ་སོ་སོའི་སེམས་པ་ལྷོད་ལྷོད་བྱས། ཨ་ནི་གལ་སྲིད་རྒན་ལགས་འདི་དང་ ཡིག་ཚད་དཔྱད་པ་བྱེད་མཁན་དེ་གཉིས་སྐད་ཆ་བཤད་ན་ད་ཡག་ཤོས་རེད་ཡོད། ང་དེ་ཡིན་ག་རླུང་རྟ་འགྲོ་རྒྱུ་བྱས་ཁོ་གཉིས་སྐད་ཆ་བཤད་འགོ་བཙུགས་ས་ང་སྤྱི་ཟླ་7པའི་ནང་དུ་བ་ཡིག་ཚད་བཏང་རེད་ཡོད། འོ་དེ་ཡིག་ཚད་བཏང་དུས་ཙམ་པ་དེ་གུང་སེང་འགྲོ་ཡ་གི་དུས་ཚོད་འགྲོ་ར། དེའི་སྒང་ལ་རྒན་ལགས་ངའི་རྒན་ལགས་དང་འདི་ཁོ་རང་གཉིས་ཏིས་ངོ་ཤེས་ཀྱི་འདུག་ཨ་ཁོ་གཉིས་གུང་སེང་ག་བར་འགྲོ་ཡིན་པའི་འགྲོ་སྐོར་བཤད་བྱས་དེའི་སྒང་ཏིས་ང་རང་ལས་རླུང་རྟ་རྒྱུག་ལབ་དགོས་རེད་ད། འོ་དེ་འདྲ་འདྲ་བོ་ཆགས་སོང་ཡ། སྐད་ཆ་འདྲ་བོ་བཤད་ན་ཨ་ནི་ཀྲུང་བདེན་རྒྱུ་འདྲ་ཚོར་གི་མི་འདུག་སོ་སོ་སེམས་པའི་ནང་ལ་ཤི་མ་གཏོགས་ད་དེ་ང་ཨེ་འདྲས་བྱས་ཀྲུང་ཅིག་བསྡད་ཀྱི་འདུག་བསམ་ཡ། སོ་སོ་སེམས་པའི་ནང་དངངས་སྐྲག་ལངས་གི་འདུག་བྱས་ཙང་ཁོ་རང་གཉིས་སྐད་ཆ་བཤད་དུས་ཙམ་པ་ཨ་ནི་ང་རང་གིས་ཡང་ཁོ་གཉིས་སྐད་ཆ་བཤད་ཀྱི་འདུག་བསམ་བྱས་སྣང་ཡེ་མ་བྱེད་བྱས་རེད་ཡ། ཡིན་ནའི་སོ་སོ་གིས་བྱེད་དགོས་ཨེ་ཤེལ་སྒོ་ནང་ལ་ལྟ་དགོས་ཨེ་འདྲ་བོ་དང་ད་ཅིག་ཡོད་ར། དེ་ཚོ་ཚང་མ་ཏག་ཏག་བྱས་བྱས་འགྲོ་ཡིན་པ། ཨ་ནི་འོ་འདི་བྱས་ར། ཨ་ནི་ག་ལ་ཡིན། ཨ་ནི་ཡིག་ཚད་ཚར་སོང་ན་ད། ཡིག་ཚད་ཚར་སོང་ན་ད་སོ་སོའི་རྒན་ལགས་དེ་ལ་སོ་སོ་གི་ག་ལབ་རེད། ང་ག་འདྲས་བཏང་སོང་ལབ་ཅིག་སྐད་ཆ་འདྲི་ཡས་ཡོད་ད། སོ་སོའི་རྒན་ལགས་རེད་པ། ཡིན་ནའི་མི་ཕ་ཕྱོགས་ད་ལྟ་ཡིག་ཚད་འདི་ག་ལབ་རེད། དཔྱད་པ་བྱེད་ག་ཡོང་མཁན་ཞིག་ཡོད་ར། རྒན་ལགས་འདི་ལ་སྐད་ཆ་འདྲི་ཡས་ཡོད་མ་རེད་ལབ་སོང་ཡ། འདི་ཡང་ང་ག་ལབ་རེད། ཨེ་འདྲས་མང་པོ་གོ་སོང་ཡ། དེ་འདྲས་ཁོང་ཚོ་དཔེ་ཁོང་ག་ལབ་རེད། ཁོང་ཁྲོ་ཟ་གི་རེད་ལབ་རེད། ད་འདི་ཡག་པོ་བརྩི་གི་མ་རེད་ལབ་སོང་ཡ། བྱས་ཙང་ད་ཁྱེད་རང་ག་ལབ་རེད། ད་ང་ཚོ་མོ་ཊ་ད་སོ་སོ་ཡིག་ཚད་སྐར་མ་30་ཚར་ཚར་བའི་རྗེས་ལ་སོ་སོ་ཡིག་ཚད་བཏང་ས་དེ་ལ་རང་འཇགས་སླེབས་ཀྱི་ར། ཡིག་ཚད་འགོ་བཙུགས་ས་གི་ས་གནས་དེ་ལ་སླེབས་དུས་ཙམ་པ་རྒན་ལགས་དེ་གིས་སོ་སོ་མོ་ཊ་ཕ་གིར་བཞག་ལབ་ཀྱི་ར། དེ་ཕ་གི་ལ་པར་ཀིང་བྱེད་ལབ། ད་སོ་སོ་མོ་ཊ་དེ་ལ་བཞག་ཚར་དུས་ཙམ་པ་ལ་ཨ་ནི་འགྲིག་སོང་ཐུགས་རྗེ་ཆེ་ལབ་ཀྱི་ཡོད། ཨ་ནི་ཁྱེད་རང་གི་ད་གྲུབ་འབྲས་བརྗོད་ར་ཧེ་ཟུལ་ད་ལབ། ད་འདི་ཨ་ནི་ཉི་མ་དེ་འདྲ་ཞིག་ནང་ལ་སླེབས་ཀྱི་རེད་འགྲོ་ལབ་ཀྱི་ཡོད། འོ་འདི་ལབ་དུས་ཙམ་པ་ལ་ལམ་སང་ཁོ་རེ་ཐུགས་རྗེ་གནང་ལབ་ཅིག་འགྲོ་ཡ་རེད་མ་གཏོགས། ང་ཡིག་ཚད་ག་འདྲ་བྱུང་སོང་ཡག་པོ་བྱུང་སོང་དེ་འདྲ་སྐད་ཆ་འདྲི་ཡ་ཡོད་མ་རེད་ལབ་ཀྱི་འདུག་ཡ། བྱས་ཙང་འོ་འདི་སྐད་ཆ་ནམ་ཡང་སྐད་ཆ་འདྲི་ཡ་ཡོད་མ་རེད་ལབ་ཀྱི་འདུག་རྗེས་ལ་སོ་སོ་ཕར་འགྲོ་ཚར་བའི་རྗེས་ལ་སོ་སོ་རྒན་ལགས་འདི་དང་ད་ལྟ་ཡིག་ཚད་དཔྱད་ཞིབ་བྱེད་མཁན་དེ་ཡིན། ཁོ་རང་གཉིས་འདི་སྐད་ཆ་བཤད་ཀྱི་རེད་ཡ། འདི་ཚར་ཚར་བའི་རྗེས་ལ་གཞི་ནས་སོ་སོ་རྒན་ལགས་ཚུར་སླེབས་ཀྱི་ར། སོ་སོ་རྒན་ལགས་དེ་ལ་ལྟ་ཡ་རེད། ད་སོ་སོ་རྒན་ལགས་དེ་སོ་སོ་ནོར་འཁྲུལ་ག་ག་བཟོས་ཡོད་མེད། ཁོ་རང་ད་ནམ་རྒྱུན་མོ་ཊ་བསླབ་མཁན་སོང་ཙང་ཁོ་རང་གི་ངོས་ནས་སོ་སོ་ག་ག་ཆགས་ཡོད་ཧ་གོ་རེད་ཡ། སོ་སོ་ཡིག་ཚད་འཕྲོད་ཡོད་མེད་ལབ་ཡ་ཞུ་ར། འོ་དེ་བྱས་ཙང་ཁོ་རང་གིས་ད་དེབ་དང་སྨྱུ་གུ་འཁྱེར་བྱས་ག་བ་ག་བ་ལ་ནོར་འཁྲུལ་ཤོར་ཟེར་འགྲོ་དེ་ཐོ་བྲིས་བྲིས་བྱེད་དུ་ཡ། ད་རྒན་ལགས་ཚང་མ་གཅིག་པ་ཡིན་མིན་ད་ངས་ཧ་གོ་མེད། ཡིན་ནའི་འདྲ་འགྲོ་བྱེད་དུ་ཡ། འོ་འདི་བྱས་བྱས་ཨ་ནི་སོ་སོའི་རྒན་ལགས་ངོས་ནས་ད་སོ་སོའི་གི་མོ་ཊ་བཏང་སྟངས་ཡིན་ནའི་རེད། ཡིག་ཚད་འཕྲོད་མེད་ཀྱི་བསམ་ཚུལ་དེ་སྐད་ཆ་དྲིས་ན་འགྲིག་རེད་ཟེར་ར། ཡང་དེ་ལ་ཕྱི་ལོགས་ནས་ཡོང་མཁན་གྱི་རྒན་ལགས་དེ་ལ་སྐད་ཆ་དྲིས་པ་ཡིན་ན་ནི་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་ནས་ལས་ད་ལབ་འདུག་ག་ལབ་རེད། ཡག་པོ་འགྲོ་རྩིས་མ་རེད་ལབ་སོང་ཡ། འོ་དེ་འདྲ་རེད། ད་ངས་ཆད་མེད་འགྲོ་བསམ་སོང་ཡ། ཨ་ནི་ངས་གལ་ཆེན་པོ་ལབ་དགོས་ཚང་མ་ཨེ་འདྲ་འགྲོ་ཡིན་བསམ་སོང་ཡ། ཨ་ནི་འོ་འདི་བྱས་ད་ཡང་སོ་སོ་མོ་ཊའི་ལག་འཁྱེར་འདི་བྱས་ཡིན་ན་ད་ངས་དང་པོ་ཀོ་ཏུ་ལ་འོ་འདི་ག་འདྲས་ག་འདྲས་སྦྱང་དགོས་ཡོད་མེད་འདི་བྱས་ར། གཉིས་པ་དེ་ཡིག་ཚད་མོ་ཊ་བཏང་ཡ་ཡིག་ཚད་དེ་ག་འདྲས་ག་འདྲས་བྱེད་དགོས་ཡོད་མེད། ཡིག་ཚད་བཏང་ག་འགྲོ་བའི་ཉི་མ་དེ་ཨ་ནི་སོ་སོའི་སེམས་པ་ལྷོད་ལྷོད་བྱས་འགྲོ་དང་ཨ་ནི་གཅིག་ཡོད་ར། འོ་འདི་ཚོ་གི་འདི་ད་དེ་རིང་དེ་འདྲ་འགྲོ་བཞིན་ར། གལ་སྲིད་ཁྱེད་རང་ངའི་བརྙན་ཐུང་འདི་ལྟ་བྱས་ཕན་ཐོགས་བསམ་ན་ཨ་ནི་ལའིཀ་སྤྲད་རོགས་གནང་། ཨ་ནི་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་ར། འོ་འདི་བྱས་ར། ཨ་ནི་སེམས་ཤུགས་ཆག་མ་རེད་ཟེར་ར། ཨ་ནི་ག་ལེ་ག་ལེ་ག་ལེ་སྦྱངས་མིན་ན་བརྒྱ་ཆ་100་ཏན་ཏན་འཕྲོད་ཀྱི་རེད་བསམ་གྱི་འདུག་ཡ། ཡང་ད་ང་འགྲོ་ཡིན་ན་སྔོན་མ་ད་གཙོ་བོ་སྤུ་གུ་བུ་ཆུང་ངང་སྐྱེ་དམིགས་ཡུལ་འདྲ་བོ་ཨེ་འདྲ་འདྲ་བོ་བྱས་བྱས་ཡིག་ཚད་དེ་བཏང་ར། ད་ཡིན་ནའི་ད་ལྟ་ང་གྲོང་ཁྱེར་དཀྱིལ་དཀྱིལ་ལ་བསྡད་ཡོད་ར། ཡང་མོ་ཊ་ཞེ་པོ་ག་རེ་ལབ་དགོས་རེད། བེད་སྤྱོད་མེད་རྒྱུ་འགྲོ་ད་འདུག་ཡོད། ཡིན་ནའི་ད་ཡིན་ནའི་ཡོད་དང་མེད་ཅེ་ན་ད་ཡོད་ན་ད་ཡག་གི་ར། ཡང་ང་ཚོ་ཧ་གོ་ཡ་ཡོད་མ་ར། ཉི་མ་གཅིག་སོ་སོ་ལས་ཀ་ཐག་རིང་པོ་ཅིག་ལ་ར་ཡང་སོ་སོ་མོ་ཊ་བཏང་རྗེས་འགྲོ་དགོས་ཡ་གི་འདི་ཆགས་པ་ཡིན་ན་ཡང་སོ་སོ་དེ་དུས་ཡང་ཡོད་ན་ནི་ཡོད་ལས་ཡག་ག་ཞིག་ཡོད་མ་ར། འོ་འདི་བྱས་བྱས། འོ་འདི་རེད། ཨ་ནི་གལ་སྲིད་ངའི་བརྙན་ཐུང་འདི་བེད་སྤྱོད་ཆེན་པོ་མཁོ་པོ་འགྲོ་ཚོར་ན་ཨ་ནི་ཚང་མ་ལོག་ཡ་རྒྱབ་སྐྱོར་གནང་རོགས་གནང་ལབ་ཤོག་ཨ་ནི་ད་ག་རང་ཡིན། ད་དེ་རིང་བརྙན་ཐུང་གཟའ་ལྷག་པའི་བརྙན་ཐུང་འདི་ཡང་ང་མར་ལྷོད་ལྷོད་བྱས་བྱས་བསྡད་བྱས་སྐད་ཆ་བཤད་ཀྱི་བརྙན་ཐུང་འདི་ད། འདི་ཡང་ལྷག་པར་དུ་ཧྥ་རན་སི་ལ་བསྡད་མཁན་ཡིན་མིན་ན་འདི་ཕན་ཐོགས་ཡོད་པའི་རེ་བ་ཡོད་ར། ཨ་ནི་འོ་དེ་འདྲ་རང་ཡིན། ཨ་ནི་ང་ཚོ་ཚང་མ་ལོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ངས་རྗེས་མའི་ལེ་ཚན་འདིའི་ནང་མཇལ་ཡོང་། ཨ་ནི་སྐུ་གཟུགས་ཐུགས་ཅག་གནང་གོ། ད་ང་ཚོ་དེ་རིང་ཉི་མ་སྐྱིད་པོ་འདུག་སང་ཉིན་གནངས་ཉིན་ནས་ཆར་པ་རེད་ཤག། ཨ་ནི་ད་ག་རང་ཡིན། རྣམ་པ་ལྷན་རྒྱས་ཞུ་བདེ་བྱ་གོ།